ལྷན་རྒྱས་རྣམ་པ་ཚོ་ལ་འཚམས་འདྲི་བྱས་ནས། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་གི་བོད་པའི་གི་སྲོལ་རྒྱུན་ཟེར་དགོས་རེད། བོད་པའི་གི་རིག་གཞུང་ཟེར་དགོས་རེད། བོད་པའི་གི་ལུགས་སྲོལ་ཟེར་དགོས་རེད། དེ་ལ་བཀྲ་ཤིས་བདེ་ལེགས་ཟེར་ཡ་ཅིག་ལུགས་སྲོལ་ཡག་པོ་ཅིག་ཡོད་རེད། ཨ་ནི་བཀྲ་ཤིས་བདེ་ལེགས་ཟེར་ཡ་དེ། ཨ་ནི་ངེད་ཀྱི་ད་ཕྱི་རྒྱལ་ལ་གྲོགས་པོ་མང་པོ་ཡོད་རེད་བ། ཨ་རི་ལ་ཁོང་ཚོ་གི་སྐད་ཆ་དྲིས་བསྡད་ཀྱི་འདུག་ནམ་རྒྱུན། ཁྱོད་ཚོ་གི་སྐད་ཆ་དྲི་ཡ་དེ་དེ་འདྲ་རེད། བོད་པའི་གི་སྐད་ཅིག་བསླབ་རོགས་བྱེད། ཨ་ནི་བོད་པའི་གི་སྐད་ཅིག་བསླབ་རོགས་བྱེད་ལབ་དུས། སྐད་སྡུག་ག་བསླབ་ཡིན་བཞག་པ་ཡིན་ན། སྡུག་ག་དེ་བེད་སྤྱོད་བཏང་ས་དེ་བོད་པ་གཅིག་སྒང་ལ་བཏང་ཡོང་དུས། ཨ་ནི་ང་ཚོ་གི་སྡུག་ག་བསླབ་གི་ཡོད་མ་རེད། ཨ་ནི་ང་ཚོ་ག་རེ་བསླབ་དགོས་རེད་ཟེར་ན་སྐད་ཡག་ག་ཞིག་བསླབ་དགོས་རེད། ཡག་ག་བསླབ་དུས་ག་ནི་གྷི་རི་ཊིང་བཀྲ་ཤིས་བདེ་ལེགས་ལབ་པ་ཡིན་ན། ཨ་ནི་བོད་པ་ཚང་མ་དགའ་བོ་བྱེད་ཀྱི་རེད། དགའ་གི་རེད། ཨ་ནི་བཀྲ་ཤིས་བདེ་ལེགས་ཟེར་ཡ་དེ་ག་རེ་རེད་ཁོང་ཚོ་དྲི་བ་བཏང་གི་ཡོད་རེད། དེ་ལབ་དུས་ག་ནི། བཀྲ་ཤིས་བདེ་ལེགས་ཟེར་ཡ་དེ་ཨ་ནི་གྷི་རི་ཊིང་འཚམས་འདྲི་ཞུ་གི་ཡོད་རེད། ཨ་ནི་དེ་གི་དོན་དག་ག་རེ་རེད་སྐད་ཆ་དྲི་གི་རེད། ཁོང་ཚོ་དོན་དག་སྐད་ཆ་དྲི་ཡ་དགའ་བོ་རེད་བ། ད་དོན་དག་སྐད་ཆ་དྲི་དུས། ཨ་ནི་ངས་ཀྱིས་ཁོང་ཚོ་ལ་ག་འདྲས་འགྲེལ་བཤད་རྒྱག་གི་ཡོད་ཟེར་ན་ཏག་ཏག་བསྡད་ཀྱི་ཡོད་མེད་ད་ཧ་མ་གོ། དེ་ད་ང་རང་གིས་བསམ་བློ་བཏང་ནས་ད་འགྲེལ་བཤད་རྒྱག་དགོས་རེད་བ། མ་བཞག་རང་འཇགས་ཆགས་རེད། ངས་མ་ད་ཐུགས་སྐད་ཆ་དྲིས་འོང་དུས། ཨ་ནི། བཀྲ་ཤིས་བདེ་ལེགས་ཟེར་དུས་བཀྲ་ཤིས་ལབ་ཡ་དེ་སག་སེས་ལ་ལབ་ཀྱི་ཡོད་རེད། དོན་དག་འགྲུབ་པ་སག་སེས་དེ་འདྲ་ལ་བཀྲ་ཤིས་ཟེར་གྱི་ཡོད་རེད། བདེ་ལེགས་ཟེར་ཡ་དེ་གུཌ་ཧེལ་ཐི་རེད། ཨ་ནི་དེ་ལ་དཔེ་དོན་དག་ཡག་པོ་ཡོད་རེད། Good health with the success ལབ་ཀྱི་ཡོད་རེད། ཨ་ནི་བཀྲ་ཤིས་བདེ་ལེགས། དེ་བོད་པ་སུ་ལ་ལབ་པ་ཡིན་ན་ཁོང་ཚོ་དགའ་བོ་བྱེད་ཀྱི་རེད། ཁྱོད་རང་ཚོ་འདུག་སེ་བྱས་ནས་སྐད་ཆ་བཤད་ཡ་འགོ་བཙུགས་དགོས་རེད་ཟེར་ལབ་དུས་དེ་ནི་ཁོང་ཚོ་དཔེ་དོན་དག་ཡག་པོ་འདུག་ལབ་པ་མ་ཚད་པའི་ཁོང་ཚོ་དགའ་བོ་བྱེད་དེ་ཚོ་སྐོར་སྦྱང་གི་འདུག་བ། འོ་ད་དེ་འདྲ་རེད། དེ་ང་ཚོས་ལབ་པ་ཙམ་མ་ཡིན་པ་དོན་ལ་འཁེལ་བ་ཅིག་བྱེད་ཐུབ་ན། ཡག་པོ་ཞེ་པོ་ཡོད་ས་རེད། ངས་དེ་ཞུ་ཡ་ཡིན། ད་དོན་ལ་འཁེལ་བ་ཟེར་དུས་ག་ནི་ཨ་ནི་བསམ་བློ་ཟེར་ཡ་དེ་ཞིབ་ཚགས་པོ་དང་བསམ་བློ་དེ་ནན་པོ། བསམ་བློ་དེ་གཏིང་ཟབ་པོ། ཨ་ནི་བསམ་བློ་དེ་གཏིང་ཟབ་པོ་ཟེར་དུས་ག་ནི་སྦྱོང་བརྡར་དང་དཔྱད་ཞིབ་དེ་བྱེད་དགོས་ཀྱི་ཡོད་རེད། ཨ་ནི་གུཌ་ཧེལ་ཐི་མེད་པ་ཡིན་ན་སག་སེས་ཀྱི་གན་འགྲིག་གི་མི་འདུག་པེ་ཤ་འབུམ་མང་པོ་ཅིག་ཡོད་པ་ཡིན་ན་ད་རིང་ཤི་འགྲོ་ཡ་ཡིན་ན་པེ་ཤ་དེ་གི་ཕན་ཐོགས་མི་འདུག་དེ་ཡིན་དུས་ཨ་ནི་གཟུགས་པོ་དེ་བདེ་བོ་དགོས་ཀྱི་འདུག་ཨ་ནི་དེ་ག་ནང་བཞིན་ད་ལོ་ང་ཚོ་2020ལོ་དེ་ལ་མི་མང་པོ་ཅིག་ལ་དངོས་གནས་དྲང་གནས་ཀྱི་འདས་གྲོངས་ཕྱིན་པ་དང་ནད་ཡམས་དེ་གི་དཀའ་ངལ་ཕྱིན་པ་རེད། ད་ང་ཚོས་ཀྱི་ལོ་གསར་པ་སླེབས་ཀྱི་ཡོད་རེད། གསར་པ་དེ་སླེབས་ཡ་དེ་ལ་ཨ་ནི་ནད་ཡམས་དེ་མེད་པ་བྱེད་ཡ་གི་རེ་བ་བྱེད་ཀྱི་ཡོད་རེད། ད་རེད་ད་རེད་དེ་ཡིན་ན་ཡང་ནད་ཡམས་དེ་ཀོ་བིཌ་19དེ་མེད་པ་ཆགས་འགྲོ་ན། ཨ་ནི་ཤི་རྒྱུ་མེད་པ་ཆགས་ཀྱི་རེད་དམ་མ་རེད། དེ་ཚོའི་སྐོར་ལ་ང་ཚོས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དངོས་གནས་བྱས་པ་ཡིན་ན་སྐྱེ་བའི་མཐའ་མ་འཆི་བ་ཟེར་དུས་ག་ནི། སྐྱེས་ཚར་བའི་གཞུག་གུ་ནི་ཤི་དགོས་པ་ངེས་ཅན་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་གིས་དེའི་སྐོར་ལ་བསམ་བློ་རྩ་ནས་མ་བཏང་ཡོང་དུས་ཨ་ནི་ལས་རྒྱུ་འབྲས་སྣོག་པ་དང་གཞན་ལ་དེ་ནས་ཅིག་དཔེ་མ་ཟད་ཕན་ཚུན་གཅིག་གཅིག་ལ་སྡུག་པོ་མང་པོ་ཅིག་བཟོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནི་དེ་ནི་མི་རེ་ངོ་རེ་གིས་ད་ཅིག་རྒྱལ་བ་དོན་གྱི་བདག་པོ་གིས་གསུངས་པ་བཞིན་དུ། འཛམ་བུ་གླིང་གོ་ལ་འདི་ནང་ལ་ས་ཡ་དུང་ཕྱུར་70ག་རེ་ས་དེ་འདྲ་ཅིག་ཡོད་རེད། ད་དེ་ཡོད་པ་ནང་བཞིན་གྱི་ཨ་ནི་ང་ཚོ་ལ་འགན་ཅིག་ཡོད་རེད། དེ་འགན་ཡོད་པ་ཟེར་དུས་ག་ནི་དེ་ནི་བསམ་བློ་བཏང་དགོས་རེད། ད་གཙོ་བོ་ལས་ཀ་བྱེད་དང་མ་བྱེད་སོ་སོ་གི་དུས་ཚོད་ལ་རག་ལས་ཀྱི་རེད། ད་འཇོན་ཐང་ལ་རག་ལས་ཀྱི་རེད། ཚང་མ་ལ་བྱེད་དགོས་རེད་ཟེར་ན་བྱེད་ཐུབ་ཡ་ཡོད་མ་རེད་བ། དེ་ཡིན་དུས་ག་ནི་ད་འགན་དེ་བསམ་བློ་བཏང་ཡ་དེ། བསམ་བློ་དེ་བཏང་ནས་བསམ་བློ་དེ་ཅིག་ངེས་པ་ཅིག་ངེས་པོ་ཅིག་དང་ད་ཅིག་དངོས་གནས་ཅིག་རེད་འདུག་བསམ་བསམ་ཅིག་ཆགས་སོང་ན། ཨ་ནི་ང་ཚོ་གི་ཅིག་སྤྱོད་པ་སྡུག་ག་ཡིན་ན་སྤང་ཐུབ་ཡ་དང་སྤྱོད་པ་ཡག་ག་ཡིན་ན་བྱེད་ཐུབ་ཡ་ཅིག་ཆགས་ཀྱི་འདུག་བ། དེ་ཡིན་དུས་མང་ཆེ་ཤོས་ཅིག་གིས་ག་རེ་དཀའ་ངལ་འཕྲད་ཀྱི་ཡོད་ཟེར་ན་བསམ་བློ་མ་བཏང་བ་རྒྱུ་མཚན་ཅིག་གི་ཐོག་ནས་ཨ་ནི་དཀའ་ངལ་འཕྲད་བསྡད་པ་ཡིན་དུས་ད་ལོ་གསར་པ་ནང་ལོགས་ལ་ཨ་ནི་ཅིག་སོ་སོ་རང་གི་རིག་པ་བསྒྲིམས་ནས་དཔྱད་ཞིབ་བྱེད་རོགས་བྱེད། དེ་གལ་སྲིད་སོ་སོ་རིག་པ་བསྒྲིམས་དཔྱད་ཞིབ་བྱས་མེད་ན་ཨ་ནི་སོ་སོ་གི་ཡིད་ཆེས་པའི་གི་དེ་ནི་ཅིག་མི་ཡག་པོ་མི་བཟང་པོ། མ་ཚད་པའི་དགེ་བའི་བཤེས་གཉེན། ཨ་ནི་བླ་མ་རྣམ་པ་གི་གསུང་དེ་ཚོ་ལྟ་རོགས་བྱེད། སངས་རྒྱས་ཀྱི་གསུང་དེ་ཚོ་ལྟ་རོགས་བྱེད། དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་གི་འདོད་པ་ཡོད་པ་གི་གཞི་བཟུང་གི་ལོ་གསར་པ་དེ་ནང་ལ་ན་ཚ་ཡང་མེད་འགྲོ་བ་དང་ཨ་ནི་ཚང་མ་ལ་བདེ་སྐྱིད་ཡང་བསྐྲུན་ཐུབ་པ་དེ་འདྲ་ཅིག་ཆགས་ཀྱི་རེད་བསམ་གྱི་ཡོད། ཨ་ནི་མ་ཚད་པའི་ད་དེ་ནི་མ་ལ་ད་ལོ་2020ལོ་གི་ང་རང་གི་ཚོར་བ་བྱུང་རིམ་གྱི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། དེ་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། Thank you very much. ཨོ་ལགས་སོ། ཨ་ནི་ང་ཡུ་ཊུབ་པར་ཅིག་ཡིན་དུས་ག་ནས། ཡུ་ཊུབ་བི་ཌིའོ་མང་པོ་བཟོས་རེད། ད་2020ལོ་ལ་ཡུ་ཊུབ་གི་བི་ཌིའོ་མང་པོ་ཞེ་པོ་ཅིག་བཟོས་རེད། མ་ཚད་པའི་ཨ་ནི་ངེད་ཀྱི་ཐད་གཏོང་ཁ་ཤས་ཅིག་འགྲོ་ཡོད་རེད། ད་རེས་ཡང་འདི་ལ་ཐད་གཏོང་ཅིག་འགྲོ་ཡ་ཡིན། ཨ་ནི་ཐད་གཏོང་འགྲོ་གི་འགྲོ་གི་ལ་ཨ་ནི་ངས་ཀྱི་མཉམ་དུ་ལ་ལྟད་མོ་དེ་བཟོ་ཡ་ཡིན། ཨ་ནི་རྣམ་པ་ཚོ་གི་གཟིགས་རོགས་བྱེད་ཞུ་ཡ་ཡིན། ཐད་གཏོང་དེ་ག་རེ་བྱེད་འགྲོ་གི་ཟེར་ན། ང་གི་ལྟད་མོ་ལ་མུ་མཐུད་ནས་ལྟ་ཡ་དང་ཨ་ནི་ཅིག་ཉི་མ་རྟག་པར་རེ་ཞིག་ཟེར་དགོས་རེད་བ། ངས་ཀྱི་ད་ཅིག་ཆོ་ཡོད་འཇོག་དང་མེད་འཇོག་སྐད་ཆ་ག་རེ་ཐོག་ལ་བཤད་པ་དེ་ཚོ་གྲས་ལ་ཡང་ཅིག་ལྟ་ཡག་གི་འདོད་པ་ཡོད་དེ་ངས་མི་ཁ་ཤས་ཅིག་ཡོད་རེད། འོ་དེའི་ཆེད་དུ་ང་ཐད་གཏོང་འགྲོ་གི་ཡོད། ད་ད་རིང་ག་རེ་ཟེར་ན་ལོ་གསར་པ་སླེབས་ཡ་དང་ལོ་རྙིང་པ་རྫོགས་ཡ་གི་ཉིན་མཐའ་མ་དེ་རེད་འདོད་རེད་བ། འོ་ད་དེ་འདྲ་ཡིན། ད་ལྟ་གལ་འོ་ད་ཅིག་ཕེབས་སོང་ཨ། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 དེ་མི་བཞི་ཕེབས་སོང་ཁོང་རྣམ་པ། ད་རྟག་པར་ཞིག་ཁོང་རྣམ་པ་སྒུག་བསྡད་ཡོད་ད། བཀྲ་ཤིས་བདེ་ལེགས། From Paris. ཨ་ནི་ད་རིང་འདི་ད་New Year་གི་ཨིབ་ཆགས་བསྡད་ཀྱི་ཡོད་རེད་བ། ལོ་རྙིང་པ་2020་དེ་མར་རྫོགས་ཡ་དང་གསར་པ་སླེབས་ཡ་གི་དེ་རེད། དེ་གི་དེ་ནི་ང་ཚོ་ཐད་གཏོང་དུ་བྱས་ནས་བྱས་ཡིན། མ་ཚད་པའི་དེ་ལ་ངས་ཀྱི་ལོ་2020་གི་ཡུ་ཊུབ་བཟོ་ཡ་དང་ང་རང་རང་གི་ཉམས་མྱོང་ཨེགས་པི་རི་ཡན་སི་དང་། ཨ་ནི་ལོ་གསར་པ་སླེབས་ཡ་ལ་ཨ་ནི་ང་ཚོ་ག་རེ་བྱས་ན་ཡག་ས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་གི་སྐོར་ལ་སྐད་ཆ་བཤད་ཡ་ཡིན། ལོ་གསར་པ་དེ་ལ་ག་རེ་བྱས་ན་ཡག་ས་རེད། ཨ་ནི་ལོ་རྙིང་པ་དེ་ལ་ང་རང་གི་ག་རེ་བྱུང་སོང་། ང་རང་ལ་ག་རེ་ཉམས་མྱོང་བསགས་སོང་། དེ་སྐོར་ལ་ངས་བཟོས་བསྡད་ཡོད། ལྟད་མོ་བཟོ་གི་བཟོ་གི་བྱས། ཨ་ནི་ལྟད་མོ་དེ་དགོང་དག་ངས་ཨབ་ལོཌ་བྱེད་ཀྱི་རེད། རྣམ་པ་ཚོ་གཟིགས་རོགས་བྱེད། ཐུགས་རྗེ་ཆེ། ཨོ་ད་ད་ལྟ་ངས་ཀྱི་བི་ཌི་ཡོ་བསྟན་ཡ་དེ་ག་རེ་རེད་ཟེར་ན། ཀོ་བིད་19་སླེབས་ནས་ད་ལས་ཀ་མེད་ཕྱིན་བསྡད་སྡོད་ར། ཨ་ནི་ཡུ་ཊུབ་ཀྱི་སྡིངས་ཆ་དེ་ང་ལ་སྔོན་མ་ནས་ཡོད་རེད། གང་ཡིན་ཟེར་ན་2012 13་ནས་ང་ལ་ཡུ་ཊུབ་ཀྱི་ཨེ་ཀོན་དེ་ཡོད་རེད། མ་ཚད་པའི་བི་ཌི་ཡོ་ཁ་ཤས་ཤིག་བླུགས་ཚར་ཡོད་རེད་བ། ཨ་ནི་ད་ཡུ་ཊུབ་པར་མང་པོ་ཅིག་བི་ཌི་ཡོ་བཟོ་པེ་ཤ་བཟོ་བ་མཐོང་དུས་ང་རང་གིས་ལྟད་མོ་ཅིག་བཟོས་ན། ཨ་ནི་ལྟད་མོ་དེ་བཟོས་ནས་དཔལ་འབྱོར་ཅིག་བསྡུ་སྒྲུབ་བྱེད་ཐུབ་ས་རེད། ཨ་ནི་མ་ཚད་པའི་ད་ག་བསྡད་བསྡད་ན་ནི་སྡུག་བསྔལ་དང་སི་ཊ੍་རེ་སི་མ་ཞིག་མི་འདུག་མགོ་འཐོམ་ས་ཅིག་ཆགས་འགྲོ་རེད་བསམ་ནས། ཨ་ནི་ད་གའི་བི་ཌི་ཡོ་དེ་དང་ཤོས་ཁོ་རང་འགོ་བཙུགས་རེད། འོ་འདི་གཟིགས་རོགས་གྱིས། Hey guys, can't stop, won't stop. I'm like a bull, NY Andy. My nickname is Doctor Andy. So right now, I am going to Virginia Beach with my friend Ngawang Phuntsok. Here is my friend Ngawang Phuntsok. He just recently came back from New York. I'm sorry, Nepal. He been there for a very long time. How many months you was there? Almost 9 months. Oh, 9 months. ཟླ་བ་9་བསྡད་འདུག་ཁོ་རང་། ཁོ་རང་ཕ་གིར་ཟླ་བ་9་བསྡད་རེད། རྣམ་པ་ཚོ་མཁྱེན་གསལ་ལྟར་རེད། ད་ལྟ་འཛམ་གླིང་ཡུལ་གྲུ་ཁག་ལ་ཀོ་རོ་ན་སླེབས་ནས་ཨ་ནི་ཁོ་རང་ཕར་ཕེབས་བྱས། ཨ་ནི་ཁོ་རང་སྤྱིར་བཏང་གི་ཕ། ཨོ་རྣམ་པ་ཚོ་གིས་གཟིགས་སོང་ཨ། ཡུ་ཊུབ་ཀྱི་བི་ཌི་ཡོ་བཟོ་ཡ་དེ་ལས་སླ་པོ་རྩ་ནས་ཡོད་མ་རེད། སྐད་ཆ་བཤད་ཡ་ནོར་གི་འདུག་ག་རེ་ལབ་དགོས་ཧ་གོ་གི་མི་འདུག་ག་འདྲས་བཟོ་དགོས་ཧ་མ་གོ་འདུག་ཨ་ནི་རོགས་པ་མེད་ན་སོ་སོ་གཅིག་པོ་བཟོ་མ་ཐུབ་འདུག་དེ་ངས་རོགས་པ་དེ་ཁྲིད་ནས་དང་པོ་དེ་འདུག་ཕྱིན་ཕྱིན་པ་རེད། འོ་དེ་འདྲས་རེད། ཨ་ནི་གཉིས་པ་དེ་ད་ངས་གཟིགས་ཨ་ཡང་འཇོག་ཧེ་བཀྲ་ཤིས་བདེ་ལེགས། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་ཁ་སང་ཉི་མ་ཁ་ཤས་ཅིག་གི་ནང་ལོགས་དེ་ལ་ལས་ཀ་འདྲ་ཅིག་མང་པོ་ཐོན་ནས་ཨ་ནི་ཁོམ་མ་སོང་། ད་ད་རིང་འདི་ལ་དམིགས་བསལ་གྱི་དུས་ཚོད་ཅིག་བཏོན་ནས་རྣམ་པ་ཚོ་ལ་བཀའ་མོལ་ཅིག་སྐད་ཆ་ཅིག་བཤད་ན་བསམ་ཟེར་བ། དམིགས་བསལ་སྐད་ཆ་ཞིག་བཤད་ཡ་མེད། མང་པོ་ཅིག་གིས་ཕལ་ཆེར་ངའི་ལོ་རྒྱུས་འདི་ཧ་གོ་སྙིང་བྲོ་གི་ཡོད་མདོག་ཁ་པོ་རེད་བསམ་གྱི་ཡོད། དེ་ཡིན་དུས་སྒང་ནས། ཆུང་ཆུང་སྒང་ནས་སློབ་གྲྭ་ལ་འགྲོ་ཡག་གི་ཐབས་ཤེས་མང་པོ་བྱས། འགྲོ་ཡག་མ་རག་འཇོག་གང་ཡིན་ཟེར་ན། 1970 71 72 73 74 75 76 80་བར་དུ་དེ་ལ་ཡ། སྤུ་གུ་མང་པོ་ཅིག་སློབ་གྲྭར་འགྲོ་ཡ་ལ་ཆ་རྐྱེན་དེ་ཚང་གི་ཡོད་མ་རེད། རག་གི་ཡོད་མ་རེད། སློབ་གྲྭ་ཉུང་དྲགས་པ་དང་། ད་དེ་འདྲའི་གི་དཀའ་ངལ་ཐོག་ནས་དེ་གི་དེ་ནས་དགོན་པ་གྲྭ་ས་ལ་ཡ་ཞུགས་སོང་འཇོག་ཨོ་མ་ཚད་པའི་ད་ཡུ་ཊུབ་གི་བི་ལོ་གར་བྱེད་ཡ་དེ་ལས་སླ་པོ་རྩ་ནས་མི་འདུག་སོ་སོའི་ལོ་རྒྱུས་བཤད་དགོས་འདུག་དྲི་བ་བཏང་ཡོང་གི་འདུག་ཀོ་མེན་ཊི་སྤྲད་ཡོང་གི་འདུག་ཁ་ཤས་ལན་ཚ་པོ་རྒྱག་གི་འདུག་ཁ་ཤས་ལན་ཡག་པོ་རྒྱག་གི་འདུག་དེ་ནས་དེ་འདྲ་ཅིག་རེད། ད་ཡིན་ན་ཡང་ང་རང་གི་དམིགས་ཡུལ་དེ་ཡུ་ཊུབ་དེ་བི་ཌི་ཡོ་བཟོས་ནས་དཔལ་འབྱོར་ཅིག་རག་པ་དེ་མཆོད་འབུལ་བྱེད་ཡ་དང་། དགོན་པ་གྲྭ་ཚང་དེ་འདྲ་ལ་དེ་ནས་ཞབས་ཕྱི་སྒྲུབ་ཡ་དེ་འདྲ་ཅིག་གི་དམིགས་ཡུལ་ཐོག་ནས་བྱས་པ་རེད། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ལྟད་མོ་གཉིས་པ་དེ། རེད་ད་ཧན་ཝའི་ཨེན་ཌི། ཨོ་ཅི་བཏང་ནི་མ་ཤེས། NYND ག་བ་ཡོད། གར་ཆེད་དུ་ཡོད་ཁོ་རེ། ཡར་ཤོག་ད། མར་ཡར་ཤོག་ད་ལ་ཡིན་ནང་ལ། ད་ལྟ་རང་ཤོག་ཁོར་སྐད་ཆ་བཤད་ཡོད་མགྱོགས་ཤོག་ཁོ་རེ་བསྡད། ཁྱོད་ངའི་ཚ་རེ་ཚང་མ་ཧྲེ་ཚང་འདུག་བ་འདི། ངའི་གྲོགས་པོ་ཁོང་ཚོ་གི་ཡར་ལ་སོང་ང་ད་ལ། ངའི་གྲོགས་པོ་ཚང་མ་ལ་གཡར་མ་ལབ་མེད་བ། ངས་ཁྱོད་རང་གཅིག་པོ་གཡར་རེད་བ། དེ་ཁྱོད་རང་གི་འགན་རེད་བ། ད་ངས་ཁྱོད་ལ་གཡར་གི་དེ་ཁྱོད་རང་གིས་མ་ག་འདྲས་གཡར་ཡིན་ན་དེ་འདྲ་བོ་བྱས་མ་ཁུར་དགོས་རེད་བ་ང་ལ། ད་འདི་འདྲ་བོ་ཅ་ལག་འདི་ཚོ་ལས་སླ་བོ་རག་གི་མ་རེད་ད། འདི་ངའི་ཕ་རྒན་གྱི་ཕ་ཡུལ་ནས་བསྐུར་འོང་རེད། འགྲོ་སོང་ཆེན་པོ་བཏང་བཙན་ངན་མ་རག་དཀའ་ལས་ཞེ་པོ་རྒྱག་ནས་བསྐུར་འོང་རེད། དགོངས་དག་ད་དགོངས་དག་ལབ་ན་འདི་ཚེམ་པོ་ཡར་བཙེམ་འགྲོ་གི་རེད། དགོངས་དག་གི་ཚེམ་པོ་བཙེམ་ཐུབ་ཀྱི་རེད། དེ་རིང་ཁ་སང་ཨ་མེ་རི་ཀ་ལ་ནོར་འཁྲུལ་དེ་བྱས་ཚར་དུས་ག་ནས་དེ་ནི་དགོངས་དག་དང་དགོངས་དག་སོ་རི་དེ་སོ་རི་ཟེར་འགྲོ་ག་དུས་སོ་རི་དེ་སྨན་མ་རེད་ཟེར་ཁོ་རང་ཚོ་གི་བཤད་སྲོལ་གཅིག་ཡོད་རེད། ད་དེ་ཁྱོད་ཧ་གོ་བ་བྱེད་མ་གཏོགས། Sorry is not medicine ཟེར་ཡ་གཅིག་ཡོད་རེད། ད་ཁོ་ཚོ་ཚིག་གཅིག་དེ་འདྲ་གཅིག་ཡོད་རེད། ཨ་ནི་ཡུ་ཊུབ་ཀྱི་བི་ལོ་གར་ཟེར་དུས་ག་ནས་མི་གཅིག་ཡིན་དུས་ག་ནས་ཨ་ནི་ནམ་ཞག་རྒྱུན་དུ་ཡུ་ཊུབ་དང་སྤྱི་ཚོགས་ཀྱི་དྲ་རྒྱ་དེ་ཚོ་ལྟ་ལྟ་བྱེད་དུས་ག་ནས་དེ་ནང་ལ་བདེ་སྡུག་མང་པོ་ཅིག་དང་ཨ་ནི་སྤྱི་ཚོགས་ནང་གི་རྙོག་དྲ་དང་དེ་འདྲ་མང་པོ་ཞིག་མཐོང་ཡོང་དུས། དེ་ཚོ་ཅིག་གི་ཀླད་པ་ལ་ཤར་བའི་ཐོག་ནས་ཡང་བརྙན་ཐུང་འདྲ་མི་འདྲ་བཟོ་ཡོད་ཤོར་གི་ཡོད་རེད་པ། འོ་དེ་འདྲས་རེད། དེ་ནས་དེ་འདྲས་རེད། ད་དེ་གཞུག་གུ་དེ་ལ་བརྙན་ཐུང་རྗེས་མ་དེ་གཟིགས་རོགས་བྱེད་ཞུ་ཡ་ཡིན། ཁང་པ་འདི་ཡིན་པ། ཡི་དམ་ཅི་ལྟར་ཞིག་སྒོམ། ཅི་ལྟར་ཞིག་ཕར་སྒོམ་ཤོག་ད། ཡི་དམ་ཅི་ལྟར་ཞིག་སྒོམ་ད། ཁྱེད་ཁ་ཐུག་བཏང་གི་འདུག་ད་ལྷ་རྒྱལ། མ་ཚད་པའི་དེ་ནས་སྤྱི་ཚོགས་ནང་ལོགས་ལ་ཕར་འདུག་ལྟ་དུས་ག་ནས་ལྟད་མོ་ཧང་སང་ཡ་དེ་འདྲས་དང་ཅིག་མ་འདྲ་བ་ཅིག་བྱས་ན། ཨ་ནི་ལྟད་མོ་ལྟ་མཁན་མང་པོ་དང་སབ་སི་ཀ་རའི་བར་དེ་འབྲེལ་བ་བྱེད་མཁན་མང་པོ་ཅིག་རག་གི་རེད་བསམ་གི་ཡོད་རེད། དེ་མཐོང་གི་ཡོད་རེད། རག་གི་ཡོད་རེད། དེ་ལ་བསམ་ནས་དེ་དུས་ཚོད་དེ་ལྟད་མོ་བཟོས་པ་རེད། ཨ་ནི་དེ་བཟོ་ཡོང་དུས་མཚམས་མཚམས་ཡང་ཅིག་བོད་པ་མང་པོ་ཅིག་སེམས་པ་ཆུང་ཆུང་ཡོད་པའི་རྒྱུ་མཚན་ཅིག་ཏུ་མ་དགའ་བའི་ཐོག་ནས་ཡང་ཅིག་ཀོ་མེན་དེ་འདྲས་ནག་པོ་དེ་འདྲས་བྲིས་ཡོང་གི་འདུག་ད་དེ་ཚོ་དེ་ཁྱད་ཆོས་རེད་མ་གཏོགས་གི་བྱེད་ཡ་མི་འདུག་བ། ཨ་ནི་ལྟད་མོ་གཉིས་པ་དེ་གཟིགས་རོགས་ཅིག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚོ་ལ་ཞུ་ཡ་ལ། ད་ད་ལྟ་ང་ཁོ་ལོ་ར་ཌོ་གི་ལུའི་སི་ཝེལ་ཟེར་བའི་ས་ཆ་དེ་ལ་སླེབས་བསྡད་ཡོད། གྲོད་ཁོག་ལྟོགས་སོང་བ། ཅིག་ཟ་དགོས་བསམ་སོང་། དེ་ཡིན་ན་ཡང་འདི་ལ་ག་རེ་འདུག་ཟེར་ནས་ཞུས་པ་ཡིན་ན། ཨ་ནི་ང་ཚོ་བོད་ཀྱི་རླུང་རྟ་གི་དར་རིང་ཞིག་འདུག་བ། དེ་ནི་བོད་པ་ཡིན་པ་ཐག་ཆོད་བསམ་སོང་། དེ་ནི་ཚུར་ཅིག་ཡོང་ཡིན་ལྟ་ཡིན་ཏེ་དེ་ན་ལ་ཡང་ཕུཌ་ཊ་རག་ཅིག་འདུག་ཕུཌ་ཊ་རག་དེ་ལ། Tibet Restaurant and Bar འདུག་བ། ཡིན་མདོག་ཁ་པོ་ཞེ་པོ་ཞིག་འདུག་ཕུཌ་ཊ་རག་ཡིན་མདོག་ཁ་པོ་སྙིང་རྗེ་མོ་ཞིག་འདུག་དེ་ནས་ཚུར་ཡོང་དུས་དེ་ག་རང་ལ་ཟ་ཁང་ཞིག་འདུག་སྟེ། ད་དེ་ཟ་ཁང་དེ་ནང་ལ་གཅིག་འགྲོ་ནས་ སྐད་ཆ་ཅིག་དྲིས་ན་བོད་པ་རེད་འདུག་པས་ཅིག་ལྟ་དགོས། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། འོ་ལགས་སོ། ད་ང་ནང་ལ་ཡར་འཛུལ་འགྲོ་གི་ཡོད་ད། ཨ་ནི་ནང་ལ་འཛུལ་ནས་ག་རེ་ག་རེ་འདུག་རྣམ་པ་ཚོ་གིས་མུ་མཐུད་ནས་གཟིགས་རོགས་གནང་། ཐུགས་རྗེ་གནང་། ཨོ་ད་དེ་བོད་པ་གི་ཟ་ཁང་དངོས་གནས་རེད་ཤག་ཟ་ཁང་འདི་ཡང་དཀྱུས་མ་མ་ཡིན་པ་ཟ་ཁང་ཆེན་པོ། དངོས་གནས་ཟ་ཁང་ཡིན་མདོག་ཁ་པོ་ཞིག་འདུག་ཡ་གི་ལ་མི་གཉིས་འདུག་ཨ། བཀྲ་ཤིས་བདེ་ལེགས། ཁྱེད་བོད་པ་ཡིན་པས། ཨ་མ་བོད་པ་ཡིན་པས། འོ་འདི་ངས་བོད་ཀྱི་དར་ཆ་དང་རྒྱལ་དར་དང་དེ་འདྲ་མཐོང་སོང་ཨ། དེ་ནས་ཕར་ལྟ་དུས་ཕུཌ་ཊ་རག་དེ་མཐོང་སོང་། ཨ་ནི་ཁྱེད་ལ་སྐད་ཆ་ཅིག་བཤད་ན་འགྲིག་གི་རེད། པར་རྒྱག་ན་འགྲིག་གི་རེད་བ། ཨོ་རྒྱག་ན་འགྲིག་གི་རེད། འགྲིག་གི་རེད། ལགས་སོ། རྣམ་པ་ཚོ་ལ་ཡང་གལ་ཆེན་པོ་ཅིག་ཞུ་ཡ་ལ། ད་ལྟ་དེ་ཟ་ཁང་གི་བི་ཌི་ཡོ་དེ་མི་12500་ཙམ་ཞིག་ལྟ་མཁན་རག་སོང་། མི་མང་པོ་ཞེ་པོ་ཅིག་དགའ་པོ་བྱས་སོང་། ཡིན་ན་ཡང་ཟ་ཁང་གི་སྦྱིན་བདག་དེ་ངའི་གྲོགས་པོ་ཡིན། ངོ་ཤེས་ནས་ལོ་2་འགྲོ་གི་ཡོད། ཨ་ནི་དེ་ལྟད་མོ་འཁྲབ་དུས་རྣམ་པ་ཚོ་ལ་ཐུགས་སྤྲོ་བོ་ཡོང་ཡ་གི་ཆེད་དུ་ལ་ངོ་ཤེས་ཀྱི་མེད་པ་འདྲ་བོ་བྱས་ནས་འཁྲབ་པ་ཡིན། ཨ་ནི་ངེད་ཀྱི་བསམ་པ་ནང་བཞིན་ཆགས་སོང་། བསམ་པ་ནང་བཞིན་ཆགས་སོང་། རྣམ་པ་ཚོ་ཐུགས་སྤྲོ་བོ་བྱས་སོང་། ཟ་ཁང་དེ་ངོ་མ་རེད། སྦྱིན་བདག་ཁོ་རང་མི་ཡག་པོ་ཞེ་དྲག་ཡོད་རེད། ཁོ་ལོ་ར་ཌོ་རེད། ཚང་མ་རེད། བོད་པའི་ཟ་ཁང་རང་རེད། འོ་དེ་ཞུ་ཡ་ཡིན། ཨ་ནི་ཡང་ངོ་ཤེས་ཀྱི་མེད་པ་འདྲ་བོ་བྱེད་ཡ་གཅིག་ཡོད་རེད་པ། དེ་རྫུན་མ་འཁྲབ་པ་ཡིན་ཞུ་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མ་དེ་ཡང་གཟིགས་རོགས་བྱེད་ཞུ་ཡ་ཡིན། འོ་ལྷན་རྒྱས་རྣམ་པ་ཚོ་ལ་འཚམས་འདྲི་ཆ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་རེད་པ། ཨ་ནི་ད་རིང་འདི་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་ས་སྐྱ་བརྩེ་ཆེན་ཚོགས་པ་གིས་ཨ་ནི་གོ་སྒྲིག་ཞུས་པའི་ཐོག་ནས་འཇམ་མགོན་ས་སྐྱ་པཎྜི་ཏ་གི་དགོངས་རྫོགས། ཨ་ནི་དེ་གྲ་སྒྲིག་བྱེད་བཞིན་པ་ཡིན། ཨ་ནི་ད་ལྟ་སྐར་མ་5་རྗེས་ལ་ཚོགས་པ་དབུ་འཛུགས་གནང་གི་རེད། ཨ་ནི་རྣམ་པ་ཚོ་གིས་མུ་མཐུད་ནས་གཟིགས་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། གསུང་བའི་གོ་སྐབས་ན། འཆི་མེད་ཚེ་ཆེན་ལྷ་མོ་ཞལ་སྟོན་མ། འཆི་མེད་ཚེ་ལ་དབང་བའི་ཚོགས་དང་བཅས། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ། རིགས་གསུམ་པདྨའི་ཐུགས་རྗེ་ལྷ་ལྔ་ལས། མཁྱེན་བརྩེ་ནུས་མཐུ་རང་གཟུགས་སྙིང་པོར། གསང་ཆེན་ལུང་རྟོགས་དཔལ་ཤར་རྒྱལ་མཚན་ནས། གདུལ་བྱ་གླིང་བཞིའི་མགོན་དུ་བདག་བསྟེན། གསང་བ་སྒྱུ་འཕྲུལ་བླ་རེ་ཀུན་གྱི་ཏོག། འགྲོ་ཀུན་དགའ་མཛད་དུས་ཆེན་མདོག་ལྔ། ཕན་བདེ་དཔག་ཏུ་འབར་བའི་འཕྲིན་ལས་ཀྱིས། བསམ་པའི་དབང་གི་རྒྱལ་པོ་ཞབས་བརྟན། གསེར་གྱི་ས་གཞི་ལ། དུས་བཟང་འཛུམ་པའི་རིན་ཆེན་མཚོ་མོ། ཁྱེད་ཚོའི་དོན་དང་འཇིག་རྟེན་ཕ་རོལ་ཏེ། བྱང་ཆུབ་རི་དབང་ལྷུན་པོའི་སྟེང་། རྒྱལ་བ་གཉིས་པ་རྗེ་བཙུན་གོང་མ་ལྔ། རྒྱལ་བསྟན་གཅིག་ཏུ་རྒྱས་གྱུར་ཚུལ་མ་ལུས། རྒྱལ་བའི་ལམ་བཟང་ཟབ་མོ་ལོ་བརྒྱད་ལ། རྒྱལ་བ་གཅིག་གིས་དོན་མཛད་རྒྱལ་མཚན། ཕུན་ཚོགས་རྒྱལ་མཚན་བདུན་གྱི་བཀྲ་ཤིས་པ། འོ་ད་ད་རིང་2020་ལོ་གི་ལོ་དེ་ལ་མང་པོ་ཅིག་ལ་ད་ནད་ཡམས་དེ་གི་སྡུག་བསྔལ་དང་དཀའ་ངལ་འཕྲད་ཡོད་རེད་དེ། ཡིན་ན་ཡང་ང་རང་ལ་རྐྱེན་ངན་གྲོགས་འཆར་ཟེར་ནས་གསུངས་པ་བཞིན་དུ། ཨ་ནི་ཅིག་ཡུ་ཊུབ་ཀྱི་མུ་མཐུད་ནས་ཐད་གཏོང་བཟོ་ཐུབ་པ་དང་མ་ཚད་པའི་རྣམ་པ་ཚོ་གི་རྒྱབ་སྐྱོར་ཡག་པོ་གནང་སོང་། ད་ག་ནང་བཞིན་གྱི་ཡོ་རོབ་རེད། ད་ག་ནང་བཞིན་གྱི་ཨ་རིའི་ནང་ནས་ཁ་ལི་ཧྥོར་ནི་ཡ་དེ་ཚོ་ནས་ལྟད་མོ་ལྟ་མཁན་ཚོ་གིས་ཨ་ནི་ཁོ་རང་ཚོ་ནང་ལ་ཊི་ཝི་ནང་ལ་བལྟས་ནས་བལྟས་པ་ཡིན་པའི་གི་ཅིག་པུ་རུབ་འདྲ་མ་སོང་ན་ཅིག་དེ་ཚོ་ཡང་བསྐུར་ཡོང་གི་འདུག་དེ་རྣམ་པ་ཚོ་གིས་མུ་མཐུད་ནས་གཟིགས་རོགས་གྱིས། Yes. Wow, beautiful voice. རྫུན་མ་མ་ལབ་ལོ། རྫུན་མ་མ་ལབ། ཝོ་ཡིས་ཡག་པོ་ཡོད་མ། འོ་ལགས་སོ། ཨ་ནི་མཐའ་མའི་མཐའ་སྡོམ་དེ་ལ། ཨ་ནི་ད་རིང་ང་ཆུ་ཚོད་3་དང་སྐར་མ་57། ཨ་ནི་ང་རང་གི་ཡུ་ཊུབ་ཀྱི་ཕོ་ལོ་ཝར་མཉམ་དུ་ལ་ལའིབ་འགྲོ་ནས་སྐད་ཆ་དཔེ་ལྷོད་ལྷོད་བྱས་ནས་སེམས་པ་གཏིང་གི་བསམ་ཚུལ། 2020་གི་ཡུ་ཊུབ་ཀྱི་བི་ཌིའོ་བཟོ་དགོས་པའི་རྒྱུ་མཚན། ཨ་ནི་ཕོ་ལོ་ཝར་རག་སྟངས། བི་ཌིའོ་དེ་ཚོ་ལ་བདེན་པ་བཤད་རྒྱུ་རྫུན་མ་བཤད་རྒྱུ་ཚང་མ་འགྲེལ་བཤད་ཅིག་ཞུ་ཡ་རག་སོང་། གང་ཡིན་ཟེར་ན། རྫུན་མ་དེ་མཐའ་གཅིག་ཏུ་བཤད་བཞག་པ་ཡིན་ན་ཡག་པོ་མི་འདུག་མི་ལ་གནོད་ཀྱི་ཡོད་ན་འདྲ། གནོད་ཀྱི་མེད་ན་འདྲ། རྫུན་མ་དེ་རྫུན་མ་རང་རེད། དེ་ཡིན་དུས་ཀ་ནས་2020་དེ་ལ་ཨ་ནི་བྱས་པ་དེ་གཙང་མ་བཟོས་ནས་2021་སླེབས་ཡ་དེ་ལ་སྤྱོད་པ་སྡུག་ག་དེ་ཚོ་འཁྱེར་མ་འགྲོ་ཡ་ཐབས་ཤེས་འབད་བརྩོན་བྱས་ཏེ་སོ་སོའི་ལས་འགན་ཡིན་དུས། ཨ་ནི་ང་རང་གི་ཡུ་ཊུབ་ཕོ་ལོ་ཝར་རྣམ་པ་ཚོ་ལ་ཚང་མ་ཅིག་གཙང་མ་བཟོ་ཡ་རག་སོང་། ཨ་ནི་ཁོང་རྣམ་པ་གིས་དངོས་གནས་དྲང་གནས་ཀྱི་ཆུ་ཚོད་ཧ་ལམ་4་མ་ཟིན་ཙམ་ཅིག་ངེད་ཀྱི་ལྟད་མོ་དེ་བལྟས་ནས་རྒྱབ་སྐྱོར་གནང་ནས་འདུག་སེ་བཞུགས་སོང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ དེ་ནི་ངས་ཀྱི་ད་ལྟ་ད་ནམ་རྒྱུན་ཡུ་ཊུབ་ཀྱི་ཝི་ལོག་བཟོ་དུས་བི་ཌི་ཡོ་དེ་བཞག་གི་ཡོད་རེད་དེ། ངས་ཀྱི་ཐད་གཏོང་གི་བི་ཌི་ཡོ་དེ་ཆུ་ཚོད་མང་དྲགས་ནས་ངས་བཞག་ཐུབ་ཡ་ཡོད་མ་རེད། བཞག་ཐུབ་ཡ་མེད་དུས་སྒང་དེ་ལ་ཡ་དེ་ནི་དེ་ཡང་ངས་ཀྱི་ད་བསུབ་དགོས་ཀྱི་རེད་བ། བསུབ་དུས་སྒང་ནི། Delete upload། Delete upload བྱས་ཨ་ནི་ཨོ་ཀེ། ཨོ་ཀེ་བྱས་ཚར་དུས་ད་འདི་ཌི་ལིཊ་ཆགས་སོང་ཨ། ད་གཙང་མ་ཆགས་རེད། གང་ཡིན་ཟེར་ན་ངས་ཀྱི་ད་ལྟ་ཐད་གཏོང་དེ་ཆུ་ཚོད་རིང་དྲགས་དུས་ག་ནས་ཨབ་ལོཌ་བྱེད་ཁོ་ར་ཐུབ་མི་འདུག་སྔོན་མ་ནས་ངས་ཐེངས་མ་གཅིག་ཊ་རའི་བྱས་པ་ཡིན། ཨབ་ལོཌ་བྱེད་མ་ཐུབ་དུས་དེ་ནས་དཀའ་ལས་བརྒྱབ་བཞག་བཞག་ན་ཕོན་དེ་ལ་ལས་ཀ་བསྐོས་བསྡད་མཁན་འདྲ་བྱེད་དུས་ཁོས་བྱེད་ནས་ཐུབ་མི་འདུག་ཨ་ནི་བསུབ་བཞག་ཡ་རྐྱང་མ་བྱེད། འོ་དེ་འདྲས་རེད། ཨ་ནི་མཐའ་སྡོམ་དེ་ལ་ཚང་མ་ལ་དེ་ནས་Happy New Year ཟེར་ཡ་ཡིན། ཨ་ནི་ངས་ཀྱི་ད་རིང་ཡུ་ཊུབ་ལའིབ་འགྲོ་དུས་ག་ནས་ལའིབ་ནང་ལོགས་ལ་ཁོང་རྣམ་པ་ལ་རེ་བ་དང་འབོད་སྐུལ་དེ་ག་རེ་ཞུས་པ་ཡོད་ཟེར་ན། ང་ཚོའི་བོད་པའི་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གོམས་གཤིས་བཟང་པོ་ཅིག་ཡོད་རེད། ཨ་ནི་གོམས་གཤིས་བཟང་པོ་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་ན། ང་རང་གི་ཡུ་ཊུབ་ཝི་ལོག་གར་ཅིག་ཡིན་དུས་ང་རང་གི་མཐོང་ཚུལ་དེ་ག་འདྲས་ཅིག་རེད་ཟེར་ན། བོད་པ་ལ་མེད་དུ་མི་རུང་བ། བོད་པ་ལ་སྤྱོད་པ་ཡག་ཤོས། བོད་པ་ལ་སྤྱོད་པ་ཡག་པོ་དེ་ག་རེ་འདུག་ཟེར་ན། འཇིགས་སྣང་མེད་པའི་འཚེར་སྣང་ཟེར་ཡ་དེ་བོད་པའི་སྤྱོད་པ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ཨ་ནི་ང་ཚོ་2020གི་སྡུག་བསྔལ་ལྡན་པའི་2020ལོ་དེ། ད་ད་ལིང་ནས་མཚམས་བཞག་དུས་2021དེ་ལ་བཀྲ་ཤིས་པ་དང་ནོར་བུ་འཛིན་པ་དྲི་མ་མེད་པ་འོད་གསལ་བ་མདངས་དང་ལྡན་པ་དངོས་གནས་དྲང་གནས་བཀྲ་ཤིས་ལོ་ལེགས་ཀྱི་ལོ་ཅིག་ཡོང་བའི་སྨོན་འདུན་ཞུ་ཡ་ལ། ཨ་ནི་ང་ཚོའི་གི་གོམ་པ་2020ནས་21ལ་ཡར་སྤོ་འགྲོ་དུས། ཨ་ནི་འཇིགས་སྣང་མེད་པའི་འཚེར་སྣང་དེ་ཁྱེར་ནས་ཕེབས་རོགས་བྱེད། དེ་ང་ཚོའི་བོད་པའི་ལ་མེད་དུ་མི་རུང་བ་གི་ཐུན་མོང་དང་མེད་པའི་ཁྱད་ཆོས་ཅིག་དང་ཨའི་ཌེན་ཊི་ཅིག་ཆགས་བསྡད་ཀྱི་འདུག་མང་པོ་ཅིག་གིས་ནང་པ་སངས་རྒྱས་པའི་ཆོས་དེ་བོད་པའི་གི་རིག་གཞུང་ཅིག་དང་བོད་པའི་གི་ཁྱད་ཆོས་ཅིག་ཡིན་བསམ་གྱི་ཡོད་རེད། ད་དེ་མ་རེད། མེད་པའི་རྒྱུ་མཚན་དཔེ་ཆ་གང་འདྲ་ཞིག་ཀློག་བཞག་པ་ཡིན་ན་རྒྱ་གར་སྐད་དུ་བྲིས་འདུག་རྒྱ་གར་སྐད་དུ་ལབ་དུས་ནང་ཆོས་དེ་རྒྱ་གར་ནས་བྱུང་རྒྱུ་རེད་པའི་རྒྱུ་མཚན་གྱི་ཐོག་ནས་རྒྱ་གར་སྐད་དུ་རེད། དེ་རྒྱ་གར་ནས་དར་རྒྱུ་རེད་ཤག་དེ་ག་ནང་བཞིན་གྱི་བོད་པ་ལ་ཁ་ལག་མོག་མོག་ཟེར་ཡ་དང་ཐུག་པ་ཟེར་ཡ་དང་ཅོ་མིན་ཟེར་ཡ་མང་པོ་ཅིག་ཡོད་རེད། དེ་ཚོ་ཁ་ལག་དེ་ཚོ་ཡག་པོ་བྱས་ནས་སྐད་ཡག་པོ་ཞིག་ཉན་དུས་ཅའོ་ཅའོ་མའོ་མའོ་ཚེ་ཏོ་ཀའོ་ཙི་ཟེར་དེ་མང་པོ་དེ་སྐད་ཚང་མ་རྒྱ་མི་སྐད་ཡིན་དུས་ཁ་ལག་དེ་ཡང་ད་རང་གི་རྒྱ་མི་ནས་ཐོན་ཆོག་ཡིན་པ་ཐོན་བསྡད་ཀྱི་འདུག་དེ་ཁ་ལག་དེ་ཡང་བོད་པའི་རེད་མི་འདུག་རྒྱ་མི་གི་རེད་ཤག་དེ་ག་ནང་བཞིན་གྱི་ང་ཚོ་བོད་པའི་ཕྱུ་པ་དང་བོད་པའི་གི་བ་ཤ་དང་བོད་པའི་གི་ཚ་རུ་ཟེར་མང་པོ་ཞིག་བཤད་བསྡད་ཡ་ཡོད་རེད་དེ། ད་ལྟ་ང་གི་ཡུ་ཊུབ་གི་ཝི་ལོག་མང་པོ་ཞིག་ལྟ་ཡོང་དུས་ཨ་ནི་སོག་པོ་གི་མོང་གོ་ལི་ཡན་གྱི་ཡུ་ཊུབ་ཕོ་ལོ་ཝར་དེ་འདྲས་ཅིག་ལ་ངས་ཕོ་ལོ་བྱེད་ལྟ་ཡོང་དུས་ཁོང་ཚོ་ཚང་མ་གི་ད་ག་རང་དུག་ལོག་གྱོན་བསྡད་དུས་དུག་ལོག་དེ་ང་ཚོ་གི་བོད་པ་གི་རེད་མི་འདུག་སོག་པོ་གི་ནང་ནས་མར་དཔེ་ལྟ་རྒྱུ་རེད་ཤག་དོན་དག་ཡང་སྙིང་ང་ཚོ་བོད་པ་དེ་ཀོ་པི་ལྟ་དགོས་ན་ཨང་དང་པོ་ཅིག་རེད་ཤག་ཁ་ལག་ལ་ཀོ་པི་ཡག་པོ་བལྟ་ཤག་ཆོས་ལ་ཀོ་པི་ཡག་པོ་བྱས་ཤག་དུག་ལོག་ལ་ཀོ་པི་ཡག་པོ་བྱས་ཤག་ཡིན་ན་ཡང་དེ་ཚོ་ཚང་མ་ཡག་པོ་རེད། དེ་ལས་ཡག་ག་ང་ཚོ་ལ་འཇིགས་སྣང་མེད་པའི་འཚེར་སྣང་ཟེར་ཡ་དེ་བོད་པའི་ཐུན་མོང་མ་ཡིན་པའི་ཨའི་ཌེན་ཊི་དང་ཁྱད་ཆོས་ཅིག་དེ། ང་ཚོ་གི་ཁྱད་ཆོས་དེ་ངོ་མ་དེ་དེ་རེད་འདུག་དེ་ཡིན་དུས་གོམ་པ་20ནས་21ལ་སྤོ་དུས་ལོ་གསར་པ་ལ་དེ་ང་ཚོ་གི་པུ་རུབ་བྱེད་ཡ་དང་དེ་སྟོན་ཡ་དང་དེ་ལ་འབད་བརྩོན་བྱེད་རོགས་བྱེད། ཨ་ནི་དེ་འདྲས་བྱས་པའི་རྒྱུ་མཚན་ལ་བརྟེན་ནས་འཛམ་བུ་གླིང་གི་བོད་པ་དེ་ངོ་ཤེས་འགྲོ་གི་རེད། བོད་པ་དེ་ག་འདྲས་རེད་ཟེར་ན་འཇིགས་སྣང་མེད་པའི་འཚེར་སྣང་དེ་བོད་པ་རེད་ཟེར་ཁོང་ཚོས་ངོ་ཤེས་འགྲོ་གི་རེད། ངོ་ཤེས་པ་དེ་ང་ཚོས་བཟོ་དགོས་ཀྱི་འདུག་དེ་ང་ཚོའི་ལས་འགན་རེད་ཤག་ཆོས་ཕྱོགས་ལ་གཞི་ལ་བཞག་ནས་བཤད་དགོས་ན་ད་ག་རང་རེད་ཤག་དེ་འཇིག་རྟེན་བོན་ལ་ཡང་ད་ག་རང་འགྲོ་གི་འདུག་བ། བརྙས་བཅོས་བྱས་ན་དགའ་གི་མ་རེད་བ། ལན་བརྒྱབ་ན་མི་དགའ་གི་མ་རེད་བ། དེ་བྱེད་དུས་ཡ་རབས་སྤྱོད་བཟང་བྱས་ན་མི་དགའ་གི་རེད་བ། དེ་ང་ཚོ་ལ་ཡོད་རེད་བ། འཇིགས་སྣང་མེད་པའི་འཚེར་སྣང་ང་ཚོ་ལ་ཡོད་རེད་བ། དེ་ང་ཚོ་ཁྱེར་ནས་ཕེབས་རོགས་བྱེད། དེ་ཡིན་དུས་ད་ད་རིང་མཐའ་མའི་མཐའ་སྡོམ་དེ་ལ་Tibet NYND ཡུ་ཊུབ་པར་གྱིས་ཨ་ནི་གཟིགས་མོ་གཟིགས་མཁན་མ་འོངས་པ་ངས་འདི་ལྟད་མོ་གཟིགས་མཁན་ཨ་ནི་ཚང་མ་ལ་ཨ་ནི་Thank you very much། ཨ་ནི་ཡུ་ཊུབ་པར་མང་པོ་ཅིག་ད་དེང་སང་ཐོན་བསྡད་ཡོད་རེད་གསར་པ། རྣམ་པ་ཚོ་ལ་ཡང་ངེད་ཀྱི་Tibet NYND གི་རེ་བ་དང་འབོད་སྐུལ་དེ་ལ། རྣམ་པ་ཚོ་གིས་ཡུ་ཊུབ་བཟོ་འོང་དུས་སྒང་ནས་མི་མང་པོ་ཅིག་གིས་ལྟ་གི་ཡོད་རེད། དགའ་བོ་བྱེད་ཀྱི་ཡོད་རེད་དེ་བསམ་བློ་ཡག་པོ་ཞིག་བཏང་རོགས་བྱེད། ཡུ་ཊུབ་པར་ཚོ་གིས། གལ་སྲིད་རྣམ་པ་ཚོ་གིས་ལོ་གཅིག་གང་ཙམ་ལ་བི་ཌི་ཡོ་བཟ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 ོ་ནས་བི་ཌི་ཡོ་དེ་ལ་རྒྱུ་མཚན་དང་གོ་བ་དང་ཅིག་མེད་ན། དོན་དག་ཡག་པོ་ཅིག་མེད་ན་མི་གི་དུས་ཚོད་དེ་འཕྲོ་བརླག་བཏང་བཞག་དུས་དེ་འདྲའི་མ་གནང་རོགས་བྱེད། ལྟད་མོ་ཅིག་བཟོས་ན་ཨེན་ཊར་ཊེན་མེན་ཊི་ཅིག་ཡོད་འཇོག་སྣང་བ་སྐྱིད་པོ་བཟོ་ཡ་མཉམ་དུ་ལ་ཨིན་ཕོར་མེ་ཤིན་ཡག་པོ། རྒྱུ་མཚན་ཡག་པོ་གོ་བ་ཡག་པོ་གོ་དོན་ཡག་པོ་ཅིག་སྤྲད་རོགས་གྱིས། དེ་ལ་འབད་བརྩོན་བྱེད་རོགས་གྱིས། ཨ་ནི་སྤྱོད་པ་སྡུག་ག་གི་བསླབ་ཡག་གི་ཐོག་ལ་ང་ཚོ་བོད་པའི་གི་ཡུ་ཊུབ་པར་ཚོ་ལ་འབད་བརྩོན་མ་གནང་རོགས་གྱིས། དེ་བྱེད་བསྡད་མཁན་མང་པོ་ཡོད་དུས་ག་ནས་ཁོ་རང་ཚོ་བྱེད་བསྡད་ཀྱི་ཡོད་རེད། བྱེད་བཅུག་རོགས་གྱིས། ང་ཚོའི་བོད་པ་ཡུ་ཊུབ་པར་ཚོ་གིས་སྤྱོད་པ་སྡུག་ག་དེ་མ་སྟོན་རོགས་གྱིས། སྟོན་པ་ཡིན་ན་ག་རེ་ཆགས་འདུག་ཟེར་ན། ཊི་བེ་ཊན་ཡུ་ཊུབ་པར་གྱི་ཐོག་ནས་འཛམ་བུ་གླིང་ལ་ང་ཚོ་ག་ཚད་ཀྱི་ལྐུགས་པ་ཡིན་པ། ང་ཚོ་ག་ཚད་ཀྱི་འཇའ་བོ་ཡིན་པ། ང་ཚོ་ག་ཚད་ཀྱི་སི་ཊུ་པིཌ་ཡིན་པ་ཅིག་སྟོན་འགྲོ་གི་ཡོད་རེད། དེ་མ་སྟོན་རོགས་གྱིས། དེ་ངའི་རེ་བ་འབོད་སྐུལ་ཡིན། ང་རང་ཚོ་གི་ཡ་རབས་སྤྱོད་བཟང་། ང་རང་ཚོ་གི་འཇོན་ཐང་། ང་རང་ཚོ་གི་བྱམས་པ། ང་རང་ཚོ་གི་སྙིང་རྗེ། ང་རང་ཚོ་གི་འཇིགས་སྣང་མེད་པའི་འཚེར་སྣང་དེ་ཚོ་གྲས་ག་ཚད་སྟོན་རོགས་གྱིས། ཨིན་ཕོར་མེ་ཤན་སྤྲད་རོགས་གྱིས། ཨིན་ཕོར་མེ་ཤན་དེ་གལ་ཆེན་པོ་རེད། ཨ་ནི་དེ་འདྲས་རང་ཞུ་ཡ་ཡིན། ཨ་ནི་མཐའ་མའི་མཐའ་སྡོམ་དེ་ལ། Love you all, bye bye, thank you. ད་དེ་རང་ཡིན། གནམ་ལོ་གསར་ཚེས་བཀྲ་ཤིས་བདེ་ལེགས་ཞུ། ནད་ཡམས་འདི་ལས་ལྡོག་སྟེ། དགའ་བའི་ཉི་མ་ཤར།